ཤི་ག་ཤི་ག་སོང་ང་། ཁྱེད་ཅིག་སོང་། ཨ་ཕ་བཀའ་དྲིན་ཆེ། ཨོ་ཡ་ཡ་ཡ། འདི་ཁྱེད་ར་ཅིག་སོང་དང་། ཡ་ཨ་ཕ་བཀའ་དྲིན་ཆེ། ཡ་ད་སོང་། ཡ་འདི་ཁྱོད་ར་ཅིག་སྟེར། ད་སོང་། ཡ་སོང་། ཤམ་གི། ཤམ་གི། ཡ་ཤམ་གི་ཟེ། ཡ་ཨ་ཕ་པ་ཟིག་ཁྱེར་ཡ། ཡ་ཡ་ཡ་རེ་མ་ཐུབ་རེ་མ་ཐུབ། ང་ཅིག་ཤམ་གི། སོ་རམ་ཤམ་གི། ངོ་མ་ཤམ་གི། ད་སོ་གོ། བོད་ཀྱི་ལོ་གསར་ནི་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་རིག་གནས་ཤིག་ཡིན་ལ། ལོ་གཅིག་གི་རིང་ཕ་མ་སྤུན་མཆེད་ལྷན་འཛོམས་བྱུང་ནས་དགའ་སྐྱིད་ཟུང་འབྲེལ་གྱི་ངང་འཚོ་བ་རོལ་བའི་དུས་ཆེན་ཁྱད་པར་བ་ཞིག་ཡིན། ཟླ་12པའི་ཚེས་28ཉིན་ནས་བཟུང་ལོ་གསར་ལ་གྲ་སྒྲིག་བྱས། ཚེས་28ཉིན་ནི་ཚག་ཚ་དུས་ཆེན་རེད་ལ། དེ་ཡང་འགྲོ་བ་སེམས་ཅན་ཐམས་ཅད་སྐྱེ་རྒ་ན་འཆིའི་སྡུག་བསྔལ་ལས་ཐར་བའི་རྟེན་འབྲེལ་དུ་བྱེད། དེ་རིང་ཉི་ཤར་དགོས་ནི་རེད། ཚེས་29ནི་སྦག་སྦག་དུས་ཆེན་རེད། དེ་ནི་འགྲོ་བ་སེམས་ཅན་ཡོངས་ཀྱི་རྐྱེན་ངན་བར་ཆད་ཐམས་ཅད་ཐར་བའི་རྡུལ་དུ་བརླག་པའི་རྟེན་འབྲེལ་དུ་བྱེད། ཉིན་དེར་ཐལ་རྡུལ་སྤུག་པ་དེ་ལོ་སྔོན་མའི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་ཐལ་རྡུལ་སྤུག་པ་ནང་བཞིན་མེར་འགྲོ་བའི་རྟེན་འབྲེལ་དུ་བྱེད། ངོ་མ་ཅི་ཅིག་གི། ཚེས་30ནི་གནམ་གང་དུས་ཆེན་རེད། དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ལོ་གསར་བའི་ནང་དུ་ཁྱིམ་ཇ་ཡིས་གང་བ་དང་སེམས་སྐྱིད་ཀྱིས་གང་བ། ལུས་གོས་དང་སྒོ་ཕྱུགས་ཀྱིས་གང་བ། ཁྱིམ་སྟོད་མི་དང་ཁྱིམ་སྨད་འོ་མས་གང་བའི་རྟེན་འབྲེལ་དུ་བྱེད། ཚེས་1ནི་སྤུན་ན་ལྷན་འཛོམས་ཀྱི་ཉི་མ་རེད། ཚེས་2ནི་ཕྱི་མགྲོན་སྣེ་ལེན་གྱི་དུས་ཆེན་རེད། ཚེས་3ནི་གླུ་གར་བྲོ་འཁྲབ་ཀྱི་དུས་ཆེན་རེད་ལ། དགའ་སྐྱིད་ཟུང་འབྲེལ་གྱི་ཉི་མ་ཡང་རེད། ཚེས་4ཉིན་ནས་བཟུང་བོད་ཀྱི་ལོ་གསར་ཡོངས་སུ་མཇུག་རྫོགས་པ་རེད། ཇོ་བོ་ཚང་ཡིན་ན་ཧོ་གི། བསམ་དོན་ལྷུན་གྲུབ། བསམ་དོན་ལྷུན་གྲུབ་རེད། ཨ་ཕ། དེ་རིང་ཆི་ཟིག་གི་ཉི་མ་ཡིན་ནི་རེད། དེ་རིང་ཟེར་ནས། དེ་རིང་ད་ཚེས་30གི་ཉི་མ་རེད། ཚེས་30ཟེར་གོ་ནོ་ད་གནམ་གང་ས་གང་གི་ཉི་མ་རེད། བསོད་ནམས་གི་གནམ་གང་ཡོད། དབང་ཐང་གི་ས་གང་ཡོད་ཟེར་ནི་རེད། ཨ་ཅེ་དེ་རིང་གན་གི་འབྲུ་རིགས་འདྲ་མི་འདྲ་སྣོད་10གི་ནང་བླུགས་ནོ་འདི་བསམ་དོན་ལྷུན་གྲུབ་མཚོན་ནི་རེད། ཤེས་ག་ཟེ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་བསམ་དོན་འགྲུབ་རྒྱུ་རྟེན་འབྲེལ་འགྲིག་ནི་རེད། ཤེས་ག་ཟེ། ས་ཉན་ནི་རེད། ཨོ་ཉན་ནི་རེད། ཉན་ནི་རེད། ཡ་སོང་ལ་བྲོ་བ་ཅིག་སྟེར། ཡ་འདི་ཁྱེད་ར་གི་བྲོ་བ་ཆི་མོ་རེད། ཞིམ་པོ་འདུག་ཨེ། ངོ་མ་ཞིམ་པོ། ཞིམ་མ་ཟེ། ཡ་འགྲོ། ད་རུང་དོན་དག་མང་ནི་རེད། ཡ། ཚང་མ་ལོ་ཚར་གོ། ཡ་ཡ་ཡ། ཡ། ཨ་མ། ཨོ། ནངས་ཀ་ལོ་གསར་གོ་ནི་རེད། རེད། ནངས་ནས་སྔ་ཚིག་ལོངས་ཨ་ཕ་ར་མཉམ་གི་སོང་ང་བསང་ཡེ་གོ། ཡ། ཨ་ཅེ་ར་ང་གཉིས་ཀ་འགྱོ་འབྲི་མོ་འཇོ་དང་ཨ་ཅེ་ཡ་ལ་དང་ཨ་ཡོང་། ད་ནི་ད་སྒོ་ཟ་མ་གང་མཉམ་གི་ལོ་གསར་གོ་ནི་རེད། ཨ་མ། དེ་ན་ལོ་གསར་ན་ཆི་ཟིག་གི་གོ་ནི་རེད། ལོ་གསར་ན་ཟེར་ནས་གོན་རྒྱུ་སོ་མ་གོན་ནས་ཟ་རྒྱུ་ཞིམ་པོ་ཟ་གོ་ནི་རེད། ཨོ་ལེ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 ། ཨོ་ལེ་ལེ། མཉམ་གི་ལོ་གསར་གོ་ནི་རེད། ཨ་ཚང་གི་ཟ་མ་གང་མཉམ་གི་ལོ་གསར་གོ་ནི་རེད། ངོ་མ་ཅི་ཟིག་གི་ཧྲ་གི། སང་ཉིན་ད། ཨ་ཕ་ཚོང་བ་སོང་ཁྱོད་ཆོ་གོན་རྒྱུ་སོ་མ་ཉོ་ནི། ཁྱོད་ཆོ་ཚང་མས་གོན་རྒྱུ་སོ་མ་གོན་གོ། ད་རུང་དེ་ཚད་མ་ཟ་རྒྱུ་ཞིམ་པོ་མང་མང་ང་ཡོད་ནི། ཨོ་ལེ་ཨོ་ལེ། ཨ་མ། ངས་ནངས་ཀ་གོན་རྒྱུ་སོ་མ་གོན་ན་འདུག་ཡ་ཡ་ཡ། ངས་ར་གོན་རྒྱུ་སོ་མ་གོན་ན་འདུག་ང་ར་གོ། ཁྱོད་ཆི་ཟིག་གོ། ང་སེ་མར་གོ། ངས་ད་རུང་སེ་མར་རེད། ཧ་ལ། ད་ཆི་ཟིག་སེ་མར་གོ་ནི། སང་ཉིན་ད་ཡུལ་ཚོང་པ་ལ་སོང་གོ། ང་གོ་རེ་གོ། ཨ་ར། ད་ཆོག་ག་ཆོག་ག་ཟ་རྒྱུ་ཞིམ་པོ་མང་ནི་རེད། ནངས་ཀ་ཁྱེད་ཆོ་ཆི་དགོས་ན་ཨ་མས་ཁྱེད་ཆོ་སྟེར་གོ། ཨ་ལེ་ཨ་ལེ། ཆོག་ག་ཆོག་ག་ད་ཆོག་ག་ཆོག་ག་ཡ། ང་ཚིག་ག་ཡ། ད་ང་ཚིག་ག་ཡ། ང་ཚིག་ག་ནི། ད་ནི་ང་ཚིག་ག་ལངས་གོ་ནི་རེད། ཨ་ལེ་ཨ་ལེ། ཡ་ད་ག་ནི། ཨ་མ་བཀའ་དྲིན་ཆེ། ཡ་ད་དོ་ནི་གོ། ཉན་ཉན་ཉན། ང་ཚིག་ག་ནི། ཡ་ད་ང་ཚིག་ག་ནི། ཡ་ད་ག་ནི་གོ་ཨ་མས་ག་ནི། ཨ་ལེ་ཨ་ལེ། ད་ང་ཚིག་ག་ནི། སང་ཉིན་ན་ཅི་ལོ་སྐྱིད་པོ་ཟིག་ཚར། ཡ་ད་ཉལ། འཛམ་གླིང་ཞི་བདེ་ར་འགྲོ་བ་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་རྒྱུ་སྨོན་ལམ་འདེབས་དགོས་ནི་རེད། ཤེས་ག་ཟེ། སེམས་པ་རྣམ་དག་གི་སྨོན་ལམ་འདེབས། མ་གྱུར་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་སྡུག་བསྔལ་གྱི་རྒྱུ་དང་། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་བྲལ་བའི་བཏང་སྙོམས་གནས་པར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ལྷ་རྒྱལ་ལོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ། གསོལ། དགྲ་ལྷ་གསོལ། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ། ཆོས་སྐྱོང་སྲུང་མ་གསོལ་ལོ། ལྷ་གསོལ་ལོ། ལྷ་གསོལ་ལོ། སྲུང་མ་དཔལ་ལྡན་ལྷ་མོ། སྲུང་མ་དཔལ་ལྡན་ལྷ་མོ། ལྷ་གསོལ་ལོ། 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 བསང་གསོལ་ལོ། ལྷ་གསོལ་ལོ། བསང་གསོལ་ལོ། དཔལ་ལྡན་ལྷ་མོ་ཆོས་ཀྱི། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་ལྡན་པར་གྱུར་ཅིག་ཀུན་བརྩེ་བའི་བདེ་གཤེགས་སྤྱན་རས་གཟིགས་དྲི་མ་མེད་པའི་དབང་པོ་འཇམ་དབྱངས་དང་གསང་བའི་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཡ། ད་ཁྱེད་བསང་ཕུད་བཏང་ནི་རེད། དེ་རིང་ཡིན་ན་ཚེས་1་གི་ཉི་མ་རེད། ད་ཤེས་ག་ཟེ། ཤེས་སོང་ང་། ཁྱེད་ད་ཁ་ན་བསང་ཕུད་གོ་རེ། སྐོར་ར་གསུམ་བརྒྱབ་ནོ་ད་ཆི་ཟིག་ཡིན་འདུག་ཨ་ཤེས་ག་སྐོར་ར་གསུམ་བརྒྱབ་ནོ་ད་ད་ག་རེ་ར། སྐོར་ར་གསུམ་བརྒྱབ་ནོ་དེ། ནང་དོན་ཡིན་ན། ལོ་རྙིང་བ་གི་ནང་གི་མི་གཙང་བ་ཐམས་ཅད་སེལ་འགྲོ་ནི་རེད། ད་ཤེས་ག་དེ་མ་ཚད་གི་བསང་ཕུད་གོ་རེ། ཨ་ཟེ། རང་གི་མི་རིགས་མཐུན་སྒྲིལ་ཡོང་རྒྱུ་ར་དེ་མ་ཚད་གི་ད་རུང་འཛམ་གླིང་ཞི་བདེ་ཡོང་རྒྱུ། གསོལ་བ་འདེབས་དགོ་ནི་རེད། ཤེས་ག་སྐབས་དེ་སེམས་པ་རྣམ་དག་ཡེ་བློ་གཅིག་སེམས་གཅིག་གི་གསོལ་བ་འདེབས་དགོ། ད་རུང་བཟོ་ཨ་ཟེ་བསང་ཕུད་གོ་རེ། སུ་ཟིག་གི་དད་པ་རྣམ་དག་ཡིན་ན། སྲུང་མ་དཔལ་ལྡན་ལྷ་མོ་གི་ཡང་ལོ་གསར་བ་གི་ནང་མྱི་དེ་མགོན་སྐྱབས་གནང་ངེ་དངོས་གྲུབ་སྩོལ་ནི་རེད། ཧ་གོ་སོང་ང་ཟེ། སྲུང་མ་དཔལ་ལྡན་ལྷ་མོ་ཟེར་གོ་ནོ་ཨ་ཟོ་ནང་བ་སངས་རྒྱས་པ་གི་སྲུང་མ་མཐུ་རྩལ་ཅན་ཟིག་ཡིན་ནི་རེད། ད་རུང་བཟོ་ཁྱེད་ཀྱིས་ད་ནས་དོན་དག་ངན་པ་སྒྲུབ་མི་ཉན། དོན་དག་ངན་པ་སྒྲུབ་རེ་སྲུང་མ་དཔལ་ལྡན་ལྷ་མོ་གི་ཐུགས་དགྱེས་ནི་མ་རེད། འདི་རྡོ་ཀ་ར་རེད། དེ་ནང་ད་རྟེན་འབྲེལ་གི་ཚང་མ་སྒྲིག་གོ་ནི་རེད། འདི་ཀ་ར་བུ་རམ་རེད། མ་ནོ། ཐབ་ཀ་ཨོ་ཡེ། ཁྱེད་ཞ་ཡི་ཆོ་གོན་རྒྱུ་གྲ་སྒྲིག་ཤི་ར། ཨོ་ཡ་ཡ། ནང་ད་མེད། ཀ་ར་མ་འགུལ། མ་འགུལ་ར་ད་ཨ་མའི་ངོ་ཡག་པ་ཡག་པ་འདུག་ཅེས་དང་། ཨོ་ལེ། ཕྲུ་གུ་ཚོ་ཁ་ལག་གྱིས། ཡ། མ་ཙེ་ཙེ་མ་ལ་ལ་ཕར་སོང་ཨ། ཀ་ར་ཡ། ཡ་ད་རེད་ཡ། ཀ་ར། ཨ་མའི་ངོ་། ཡ་ཀ་ར། ཨོ་ལེ་ཨོ་ལེ། མ་ལ་ལ་ཕར་སོང་། ད་སྦྱིན་བདག་ཆགས་ན་ཨ་མ་རིག་ཅིག་རེད་ཡ། ཨོ་ལེ་ཨོ་ལེ། ད་ཡང་ཅིག་ཡ་ད་ཡག་ཡ་ཡར་ལོངས། མ་ཧོ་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 མ་ཧོ། བསང་གསོལ་ལོ། དག་གསོལ་ལོ། བསང་སྒྲུབ་ནོར་སྒྲུབ་ཐམས་ཅད་ཐོབ་པར་ཤོག་ཀ་ར། བུ་མོ་དེ་ལོ་ང་ཞི་འདྲ་ངེས་སྐུ། ཡ་བསོད་ནམས་འདི། ཤོག་ར་ཨ་མའི་ཁྱོད་དེ་ལོ་སྐུ། ཅིག་ཁོ་ན་ཁྲི། ཨ་ལེ། ཡ་འདི་འདི་ཡག་ག་ཡག་ག་ཟེ། ཧ་ལེ། ངོ་མ་ཡག་པོ་ཡ་འདུག་ད་ཁོ་ན་ཐོང་། ཡ་ཁོ་ན་ཐོང་། འདུག་གོ། ར་འདི་གཉིས་ཀ་ད་སྐར་མ་གཉིས་ཤི་ནས་ཉིན་ནས་གོ། ཡ་ད་ཆུང་བ་དང་ར་ཆོག་ཡ། ཡ་ཡ་ཡིན་ན་ཟེ་ད་ཆུང་བ་དང་གོ། ཀ་ར། ང་ལག་ཤོག་དང་། ཡ། འདུག་གོ། ང་ཧ་རང་ཁོར་དང་། ཡ། ཨ་ར། ཡ། ཡ་ད་འདི་ལ་དང་གོ། ཁྱེད་ང་རྒྱབ་ལོག་ཡག་པོ་ཟིག་བྱེད་དང་། ཡ་ཡ་ཡ་འདུག་གོ། ཨོ་ལེ། ཁྱོད་དོ་ཨ། ཡ། ཡ། ཀ་ར། ཡ། ཡག་པ། ཅི་སྟེ་ར། འདི་མོ་ཟིག་ཡག་ག་མཛེས་མ་དག་ཡོད་གི་ག་ར། ཨ་ར། ད་འདྲི་སོང་། ངོ་མ་ཡག་ཡ། ད་ང་མང་ནར་གོ། ལྟོས་ར། ཁོ་མདོག་རྒྱུ་ཡོད། ཨ་ཕ་ར་མདོག་རྒྱུ་མེད། ཁྱེད་ཀྱིས་ལྟོས་ར་ད་ཨ་ཕ་གཅིག་མང་ནར། ཡག་ག་ཡག་ག་ཟེ། ཡག་ཨོ་ལེ། ཉེ་ཆར། ཉེ་ཆར་འདི་ས་འདི་ད། ཁྱེད་ཏག་ཏག་ན་ད་ཡག་ཡ། ཨ་ར། ཡག་ག་ཨ་ཕ་ད་སྡེ་བ་ནང་ནས་གཅིག་ཡག་ཟེར་ནི་རེད། ཡག་ག་ཡིན་ན། ཡ། ཨ་ཁྲོ་ལོ་ཅན་ས་འདི་ད། ཨ་ཕ་ཡག་ག་ངོ་མའི་ཁ་བའི་ཕོ་ཚིག་གར་གི་ཡ། ངོ་མ་ཅིག་ཡག་ག་ཆི་མོ་ར། ཡག་ག་ཟེ། ཡག་ག་ཨ་ཕ་ཡག་ག་ཡ། འདི། ཨ་ཕ་འདི། ད་སོ་འོ། འདི། ཡ་སོ། ཡ་ད་སོ། ང་སོ། བོད་མི་ཚོས་བུ་ཕྲུག་གྲྭ་སར་མངགས་པ་ལ་རྒྱུ་མཚན་གཉིས་ཡོད་དེ། གཅིག་ནི་ཆོས་ཕྱོགས་ནས་བཤད་པའི་དོན་དག་ཞིག་རེད། དེ་ནི་རང་དོན་ཁོ་ནའི་ཆེད་དུ་མ་ཡིན་པར། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ། ཆོས་བདག་མེད་སྙིང་རུས་སུ་ཆེ་ཞེས་པའི་དཔེ་ལྟར་དུ། དམ་པའི་ཆོས་འདིར་འཆད་རྩོད་རྩོམ་གསུམ་དང་ལྟ་སྒོམ་སྤྱོད་གསུམ་བྱས་ཏེ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འབད་བརྩོན་བྱེད་རྒྱུ་དེ་རེད། གཉིས་པ་གྲྭ་ས་ཟེར་བ་ནི། ཆེས་ཚད་མཐོ་བའི་སྲོལ་རྒྱུན་གྱི་མཐོ་རིམ་སློབ་གྲྭ་ཞིག་ཡིན། གནས་དེར་ནང་ཆོས་ལ་སློབ་སྦྱོང་བྱེད་པ་གཅིག་པུ་མ་ཡིན་པར། འཛམ་གླིང་ཕྱི་ནང་ཀུན་གྱི་རིག་གནས་འདྲ་མིན་དང་། ལྷག་པར་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རིག་གནས་ཆ་ཚང་བ་སྦྱོང་བའི་གོ་སྐབས་རྨད་དུ་བྱུང་བ་ཡོད། རྒྱུ་མཚན་དེའི་ཕྱིར་ན། བོད་ཀྱི་གཅེས་ཕྲུག་གང་མང་ཞིག་གྲྭ་ས་སེ་འབྲས་དགེ་གསུམ་ལ་སོང་ནས་ཕུལ་བྱུང་གི་སློབ་འབྲས་བླངས་ཏེ། དགེ་བཤེས་ལྷ་རམས་པའི་མཚན་སྙན་ལེན་བཞིན་ཡོད། བུ་འབྲིང་བ་བསོད་ནམས་བཟང་པོ་ཕ་ཡུལ་དང་ཁ་བྲལ་བའི་ཉི་མ་དེ་རིང་ནས་བཟུང་སྟེ། མཛའ་མཐུན་མཚོ་ལས་ཟབ་ཅིང་བདེ་སྐྱིད་གཡང་གིས་འཁོར་བའི་རག་ཤུལ་ཐུབ་དགའ་ཚང་གི་ཁྱིམ་ཚང་འདི་ཡང་། རིམ་གྱིས་ཁ་ཁར་བྲལ་བའི་འགོ་བརྩམས་པ་རེད། དཀོན་མཆོག་གསུམ་ཡིན་གྱི། དཀོན་མཆོག་གསུམ་ཡིན་གྱི། ཨ་མ་ལུས་ཕུང་ཁར་ཚང་། ཨ་མ། ཨ་མ། ཁར་ཚང་ནས་བུ་ལས་ད། ཇེ་སྡུག་རེད། ཇེ་སྡུག་རེད། ད་ཨ་མས་ཆོག་ཆོག་མ་རེད། ད་ང་། ད་ང་ཁྱེད་ཚོ་ཁ་ཁྱིམ་ཚང་གི་གཙོ་བོ་བློ་བཟང་ཚེ་རིང་ཁྱེད་ཉན་ཡག་ཡིན་གོ། ཨ་མ། ཨ་མ། གཙོ་བོ། ཁྱོད། ཁྱོད་བཤད་ཅི་ཟིག་གོ་གི། ཨ་མ། གལ་ཏེ་ཨ་མ་ཤི་སོང་ན། དེ་ནས་བུ་ལས་ད་ཁྱོད་ཨ་མ་མིན་ད་ཕྲུག་ཟིག་གི་གྱུར་སོང་ནི་རེད། མྱི་གཞན་གིས་ཁྱོད་ཐུབ་ཚོད་ལས་ནི་རེད། དཔེ་བཞག་ན་བློ་བཟང་ཡར་རྒྱས་ལྟ་བུ་ཁྱེད་ཁུར་གི་མགོ་སྟེ་ར་སྐྱབས་གྲགས་བཞག་ནི་དེ་ད་ཨ་མ་མེད་ནོ་མཚོན་ནི་རེད། གནམ་འོག་འདི་ནས་ཆེས་སྡུག་བསྔལ་ཆེ་ནོ་ད་ཨ་མ་མེད་ནི་བུ་གི་ནི་རེད། རེད་དྲ་ཁྱོད་ལག་ཆགས་སོང་ནི། ཨ་མ། ཁྱེད་ཡིན་གཅིག་མིན་གཉིས། ཨ་མ་མེད་ནོ་ད་ཐུག་དེར་ག་ར། བདག་པོ་མེད་ནོ་གི་འཁྱམ་པོ་དེར་ག་རོགས་རམ་བྱེད་རྒྱུ་ཨ་མ་རེ་བ་ཡིན། ཁྱེད་བློ་བཟང་ཚེ་རིང་ཁོ་རང་གི་རེ་བ་ལྟར། གྲྭ་བ་འགྲིམ་གི་ཞིག་གྲྭ་ས་འགྱོ་གི་ཅིག་ཁྱོད་ད་ངའི་རེ་བ་ཉག་གཅིག་ཡིན། ཨ་མ་བུ་ཆེ། ཁྱོད་གྲྭ་ས་སོང་། ཁྱེད་སློབ་སྦྱོང་ཡག་པོ་བྱོས། ཨ་མ་ཁྱོད་རེ་བ་ཆེན་པོ་ཡོད། ཁྱེད་ཆེ་ཡིན་གཅིག་མིན་ཨ་ཕ་ཁ་ཉོ་ན་དགེ་སྒྲུབ་སྡིག་སྤོང་ཡེད་དགོ། ད་རུང་སོང་། དོན་བཟང་འདྲ་བ་ངས་ཤེས་ནི་ཡིན་མིན། ཨ་ཁུ་ད་ཨ་མའི་ཡིད་ཆེས་ལ། ཨ་ཆོ་སྐྱེ་བ་ཞིག་མ་མཉམ་གི་འཛོམས་ཐུབ་ནོ་ཨ་མའི་ཡིད་ཆེས་ལ། དཀོན་མཆོག་མཁྱེན། དཀོན་མཆོག་མཁྱེན། ཨ་ཅེ། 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 དང་པོ་ཕ་མ་ངོ་འཛོམས་སྐབས་སུ་དགའ་སྐྱིད་འཚོ་བ་མཉམ་དུ་རོལ་མྱོང་། ཐ་མ་ཁ་ཁ་བྲལ་བའི་དུས་སུ་སྐྱོ་བའི་མིག་ཆུ་ཆར་བཞིན་བབས་བྱུང་། མི་རྟག་སྒྱུ་ལུས་ཚེ་འདི་མི་རྟག་མི་ཚེ་རླུང་ནང་མར་མེ་ནང་བཞིན་འཇིག་རྟེན་འདི་ནས་ཁ་ཁ་བྲལ་དུས། སླར་ཡང་འཕྲད་པའི་རེ་བ་གང་ཡོད། གལ་སྲིད་ཐེངས་གཅིག་འཕྲད་པའི་རེ་བ་དམྱལ་བའི་རྨི་ལམ་ཁོ་ནར་གྱུར་ཡོད། ཟ་མ། ཁྱོད་ཨ་མ་གི་ཕོར་བ་ཁྱེར་འོང་ཆི་ཟིག་ཡོད་གི། ཨ་མ་ཟ་མ་དེ་དགོས་ནི། ཨ་མ་ཕྱིར་ར་འོང་ནི་མ་རེད། སོང་ང་ཕོར་བ་ཁྱེར་ར་ཤོག་ཁྱོས་འདི་མོ་ཤ་མང་ཟིག་འཕྲོ་བརླག་བཏང་ཆི་ཟིག་དགོས་ནི། ཡ་སོ་དོ། ངས་མི་ཟ། ངས་ཨ་མ་སྟེར་རྒྱུ། ཨ་མ། མ། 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 ཨ་ཕ། ང་རྟ་སྒྲུབ་གི་འགྱོ་རྒྱུ། འགྲིག་གི། ཨ་ཕས་ད་ཁྱོད་ཁས་བླངས་བཏང་ནས་ཁྱོད་གྲྭ་བ་སྒྲུབ་གི་སོང་། འདི་ཁྱོའི་ཕུགས་བསམ་རེད། དེ་མ་ཚད་གི་ཁྱོའི་ཨ་མ་གི་ཁ་ཆེམས་ར་ཡིན། ཨ་ཕས་ཁྱོད་གྲྭ་བ་སྒྲུབ་གི་འགྱོ་གི་འཇུག་ཅི་ཟིག་ཟིག་གི་གོ། ཡ། འདི་ཁྱོའི་སྐྲ་བཞར་རེད། འདིར་ཁ་ཆི་ཟིག་ནི། ད་རུང་འདི་ཁྱོའི་པར་ཁུག་རེད། རྩམ་པ་ར་དགོས་ནི་རེད། ལས་དགོས་ཟེར།